ཚོགས་གཙོ་འཇིགས་མེད་ལགས་ཡར་ཕེབས་ནས་དེ་ནས་གཏམ་གླེང་འདི་ཚོ་གནང་རོགས་གནང་ཞུ་ཡ་ཡིན། འཇིགས་མེད་ལགས་ཡར་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས། དེ་རིང་འདིར་ཕེབས་པའི་རྣམ་པ་ཚོ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ས་གནས་མང་པོ་ནས་ཕེབས་འདུག་དེ་རིང་ཇི་ལྟར་བོ་སི་ཊོན་ཁག་ནས་མང་པོ་ཕེབས་འདུག་ད་ག་ནང་བཞིན་སྔོན་མ་རང་བཙན་ལྷན་ཚོགས་འགོ་ཁྲིད་དུས་སྒང་དང་པོ་འཐུས་མི་ཁ་ཤས་ཤིག་ཁོ་རང་ཚོ་ཕེབས་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ཞུ་དགོས་ག་ཡིན་མེད། རྣམ་པ་ཚོ་ཡང་ལྗང་ལགས་དང་བསྟན་འབྲུག་ལགས་བཀའ་མོལ་གནང་ཡ་ཐོག་ལ་ཕེབས་པ་རེད། ཡིན་ནའི་ངས་ད་རེས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ལས་འགུལ་སྤེལ་གྱི་ཡོད་ཅིག་ཐོག་ལ་རོབ་ཙམ་བཀའ་མོལ་ཅིག་ཞུ་དགོས་བསམ་སོང་། ཉེ་ཆར་ནོ་བེལ་གཟེངས་རྟགས། South Africa ནོ་བེལ་གཟེངས་རྟགས་ཚོགས་འདུ་ཚོགས་དུས་སྒང་ལ་South Africa གཞུང་གིས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་ཡོད་མ་རེད། ད་ད་རེས་འདི་ཐེངས་མ་གསུམ་པ་འདྲ་པོ་ཆགས་བསྡད་ཡོད་རེད། དེ་ང་ཚོས་ད་སྲིད་བྱུས་ཐོག་ནས་གོ་བ་དང་ལམ་སང་། South Africa གི་ President Jacob Zuma ཟེར། Archbishop Desmond Tutu། ཨ་ནི་Cape Town གི་མེ་ཡར། དམིགས་བསལ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚབ་ཞུས་ནས་འབོད་སྐུལ་ཐོག་ནས་ཡི་གེ་གཅིག་བཏང་ཡོད། ད་ལོ་དེ་ཡིན་གཅིག་མིན་གཅིག་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་དགོས་ཀྱི་འདུག་དེ་ནས་ང་ཚོས་པེ་ཊི་ཤན་འདྲ་བོ་ཅིག་བཟོས། པེ་ཊི་ཤན་འདི་ད་ལྟ་བར་དུ་ཕལ་ཆེར་10000་ལས་མང་བ་འདུག་རྒྱབ་སྐྱོར་གནང་མཁན་འཛམ་བུ་གླིང་ཁག་ནས། ད་པེ་ཊི་ཤན་འདི་རྒྱབ་སྐྱོར་གནང་མཁན་འཛམ་བུ་གླིང་ཁག་མི་མང་གཅིག་པོ་མེད་མཁན་ཚོ། མི་སྐད་གྲགས་ཆེ། འཛམ་བུ་གླིང་ད་གཟིགས་མོ་འཁྲབ་མཁན་འདྲ་བོ་ད་འཛམ་བུ་གླིང་ཐོག་ནས་ད་རྩེད་འགྲན་པ་ཁ་ཤས་འདུག་ད་ག་ནང་བཞིན་ང་རང་ཚོ་པེ་ཅིང་ནས་ཝེ་སེ་ར་འདྲ་བོ་ད་ཧུའུ་ཇི་ཡ་ཁོ་རང་ཚོ་རྒྱབ་སྐྱོར་གནང་། མུ་མཐུད་ནས་ད་གནང་བསྡད་ཡོད་ཁོ་རང་ཚོ་གིས། 50 60་འདུག་ད་པེ་ཊི་ཤན་འདི་ང་ཚོས་འགོ་ཁྲིད་པའི་སྐབས་ལ། South Africa ནས་ང་ཚོ་ལ་ཁོ་རང་ཚོ་གིས་ཡི་གེ་བཏང་། ཁ་ཤས་ཀྱིས་ཁ་པར་བཏང་ནས་སྐད་འབོད་འདི་བཀག་དགོས་ཀྱི་འདུག་ཟེར་ནས་ཁོ་རང་ཚོ་གིས་ཁོ་རང་ཚོ་ཐོག་ནས་ཞུ་བ་མང་པོ་བསྡད་ཀྱི་འདུག་དམིགས་བསལ་South Africa ད་དེ་ཚོགས་འདུ་འགོ་ཁྲིད་མཁན་སྔོན་མ་ཁོ་རང་ South Africa གི་ཚོགས་གཙོ་ཟུར་པ་ཅིག་ཡོད་རེད། President ཨ་ནི་ནོ་བེལ་གཟེངས་རྟགས་ཐོབ་གནང་མཁན་ཁོ་རང་། F.W. de Klerk ཟེར། ཁོ་རང་གི་ཚོགས་པ་ནས་ང་ཚོ་ལ་ཡི་གེ་མང་པོ་ཞིག་བཏང་རེད། ཡི་གེ་འདི་ལ་ད་ཞུས་པས་ན། སྐད་འབོད་འདི་གི་ཁོ་རང་ཚོ་ཚོགས་འདུ་འགོ་ཁྲིད་མཁན་དང་ཚོགས་འདུ་ལ་ཕེབས་མཁན། ནོ་བེལ་གཟེངས་རྟགས་ཐོབ་གནང་མཁན་ཁོ་རང་ཚོ་ལ་དཀའ་ངལ་ཞེ་པོ་སྟེར་གྱི་འདུག་གནོད་སྐྱེལ་ས་རེད། འདི་གང་ག་ད་དྲ་རྒྱ་ཐོག་ལ་གཟིགས་གནང་ཡ་ཡོད་རེད། ང་ཚོས་ཡི་གེ་འདི་ཚང་ཚང་ང་ཚོས་བཀྲམ་བཞག་ཡོད་མི་མང་ཐོག་ལ། དེ་ནས་ད་ནོ་བེལ་གཟེངས་རྟགས་ཐོབ་གནང་མཁན་བཞི་གིས་ངོ་ལོག་གནང་བ་རེད་བ། དེ་བྱས་པ་དང་ལམ་སང་ང་ཚོས་ཡང་ཁོ་རང་ཚོ་ལ་ཕྱག་བྲིས་ཅིག་ཕུལ་ནས་ཐུགས་རྗེ་ཆེ། ཡིན་ནའི་ང་ཚོའི་དམིགས་ཡུལ་དེ་ཚོགས་འདུ་དེ་བཀག་ཡག་མ་རེད། ཚོགས་འདུ་དེ་ཡིན་གཅིག་མིན་གཅིག་ཚོགས་དགོས་ཀྱི་འདུག་ཚོགས་འདུ་དེ་འདྲ་འཛམ་བུ་གླིང་ལ་དགོས་ཀྱི་འདུག་ཡིན་ནའི་ཚོགས་འདུ་དེ་ལ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་དགོས་ཀྱི་འདུག་དེ་ང་ཚོས་ཡིན་གཅིག་མིན་གཅིག་ཁོང་ཚོ་ལ་ང་ཚོ་རྒྱབ་སྐྱོར་གནང་རོགས་གནང་། འདི་ནས་ཡང་མགོ་ནས་གཉིས་བསྡོམས་པ་ད་དྲུག་གིས་ངོ་རྒོལ་གནང་བ་རེད། ཁོ་རང་ཚོ་ལ་གང་ག་ཕྱག་བྲིས་ཕུལ་ནས་ད་ང་ཚོས་ང་རང་ཚོའི་ཐོག་ནས་ཁོ་རང་ཚོ་ལ་ཞུ་ཡ་དེ། South Africa གཞུང་གིས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་གི་མི་འདུག་དེ་སོང་ནས་ཚོགས་འདུ་འདི་སྤོས་ནས་རོམ་ལ་སྤོས་དགོས་ཀྱི་འདུག་ད་རོམ་ལ་སྔོན་མ་ད་འདི་ཚོགས་འདུ་འགོ་ཁྲིད་མཁན་ཁོ་རང་ཚོ་གི་ཡིག་ཚང་རོམ་ལ་རེད། ཚོགས་འདུ་འདི་ཡང་ད་བར་དུ་ཐེངས་མ་བརྒྱད་རོམ་ལ་ཚོགས་ཚར་བ་རེད། དེ་སོང་ནས་འདི་ཡིན་གཅིག་མིན་གཅིག་ཕར་རོམ་ལ་ས་ཆ་སྤོས་ནས་ཚོགས་འདུ་འདི་འགོ་ཁྲིད་གནང་ཐུབ་ན་ཡག་པོ་འདུག་ཟེར་ནས། འདི་ད་ག་ད་ང་ཚོ་སྐད་འབོད་འདི་མུ་མཐུད་ནས་བྱེད་བསྡད་ཡོད། ད་ཚོགས་པ་འདི་ལ་ང་ཚོས་ཡི་གེ་བཏང་། ཁོ་རང་ཚོ་ལ་ང་ཚོས་ང་རང་ཚོ་ཐོག་ནས་ད་རོམ་འདི་ག་ཅི་ནས་གལ་ཆེན་པོ་ཡོད་པ་དང་རོམ་ལ་ག་ཅི་ནས་དགོས་ཀྱི་ཡོད་རེད་ཟེར་ནས་ཁོ་ཚོ་ནང་དུ་འབྲེལ་བ་ཞུས་བསྡད་ཡོད། ལགས་འདི་གཅིག་ཞུ་ཡ་འདོད་པ་བྱུང་། ཡིན་ནའི་གལ་ཆེ་ཤོས་དེ་ད་རེས་ལས་འགུལ་འདི་སྤེལ་བ་འདི་ལ་འཛམ་བུ་གླིང་ཁག་ད་ང་ཚོས་པེ་ཊི་ཤན་འདི་རྒྱབ་སྐྱོར་གནང་མཁན་ITN SFT ཐོག་ནས་རྒྱབ་སྐྱོར་ཞེ་པོ་གནང་བ་རེད། ད་ག་ནང་བཞིན་མི་སྒེར་ཐོག་ནས་ནམ་རྒྱུན་ནས་མི་ད་འཛམ་བུ་གླིང་ལ་དེ་སྐད་གྲགས་ཆེན་པོ་ཡོད་ཀྱི་ཡོད། ད་ཁོ་རང་ཚོ་མཉམ་དུ་འབྲེལ་བ་ཡོད་མཁན་ཁོ་རང་ཚོ་གང་གས་དེའི་ཐོག་ལ་ལས་འགུལ་སྤེལ་ན་ང་རང་ཚོ་ཐོག་རྒྱབ་སྐྱོར་ཡག་པོ་གནང་སོང་། གལ་ཆེ་ཤོས་དེ་ག་རེ་ཆགས་འདུག་སྐྱབས་མགོན་རིན་པོ་ཆེ་སའུ་ཐ་ཨ་ཧྥི་རི་ཀ་ལ་ཕེབས་ཡ་དེ་སའུ་ཐ་ཨ་ཧྥི་རི་ཀ་གཞུང་མ་རེད་པ། རྒྱ་མི་གི་ཤུགས་ཞེ་པོ་རྒྱབ་ཀྱི་འདུག་པ། སའུ་ཐ་ཨ་ཧྥི་རི་ཀ་དང་རྒྱ་ནག་གི་ཚོང་ཞིག་ཟེར་བ་ཡིན་ན་བི་ལི་ཡན་21ད་ལོ་གཉིས་སྔོན་ལ་བི་ལི་ཡན་21ཡར་མར་བཏང་ཡོད། དེ་འདྲ་འདྲ་པོ་ཆགས། འདི་སོང་ནས་རྒྱ་མི་གཞུང་གིས་ད་རེས་དེ་འདྲའི་བཀག་དེ་ག་ལ་ནོ་བེལ་གཟེངས་རྟགས་ཐོབ་གནང་མཁན་ཁོ་རང་ཚོ་གིས་ངོ་ལོག་གནང་མ་ཐུབ་པ་ཡིན་ན། རྒྱ་མི་གཞུང་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་མ་འོངས་པ་ལ་འཛམ་བུ་གླིང་ལུང་པ་ག་པར་ཕེབས་པ་ཡིན་ན། ཁོ་རང་ཚོས་བཀག་ཡ་དང་ཁོ་རང་ཚོ་གི་དཀའ་ངལ་ཚ་པོ་ཞིག་བཟོ་ཡ་དེ་ཉེན་ཁ་ཞེ་པོ་འདུག་ཟེར་ནས། འདི་སོང་ནས་ད་ང་རང་ཚོ་ཐོག་ནས་ནོ་བེལ་གཟེངས་རྟགས་ཐོབ་གནང་མཁན་མཐའ་མ་དེ་ཁོ་རང་ཚོ་14གང་ག་གིས་ངོ་ལོག་གནང་བ་རེད། ད་རེས་སའུ་ཐ་ཨ་ཧྥི་རི་ཀ་ལ་ཚོགས་འདུ་དེ་ནོ་བེལ་གཟེངས་རྟགས་ཐོབ་གནང་མཁན་གྱི་ཁོ་རང་ཚོའི་ལོ་རྒྱུས་ལ་ཆེ་ཤོས་འདྲ་པོ་རེད་འདུག་གཟེངས་རྟགས་ཐོབ་གནང་མཁན་ཕལ་ཆེར་13ཕེབས་ཀྱི་འདུག་ག་ཨ་ནི་གཟེངས་རྟགས་ཐོབ་མཁན་ཚོགས་པ་12ཕེབས་ཀྱི་འདུག་ད་བསྡོམས་པ་ཁོ་རང་ཚོ་ཐོག་25ཕེབས་ཡ་རེད་འདུག་ཨ་ནི་སའུ་ཐ་ཨ་ཧྥི་རི་ཀ་ཁེབ་ཊའུན་རང་ལ་ཁོ་རང་ཚོ་གི་མེ་ཡར་ལ་ང་རང་ཚོ་ཡི་གེ་བཏང་ནས་བློ་ཕམ་ཞེ་པོ་བྱུང་སོང་། ཡིན་ན་གཞུང་གི་རྒྱབ་སྐྱོར་ཁྱོན་ནས་གནང་མ་སོང་། འགྲོ་སོང་ཞེ་པོ་བཏང་གནང་འདུག་ག་འདི་སོང་ནས་གལ་སྲིད་རོམ་ལ་སྤོས་ཐུབ་ཡོད་ན་ང་རང་ཚོའི་ཐོག་ནས་ཁེབ་ཊའུན་ལ་ཡོད་མཁན་གཞུང་གིས་རོམ་འདི་ལ་རྒྱབ་སྐྱོར་གནང་ཡ་དང་མཉམ་རུབ་གནང་ཡ་འདི་གལ་ཆེན་པོ་ཡོད་རེད་ཟེར་ནས། འདི་ད་ཕལ་ཆེར་ཡང་ད་འདི་མཐོང་གི་མི་འདུག་བ། དེ་ནས་ད་འདི་པར་འདི་མང་ཆེ་བ་དེ་ཨ་མདོ་དུ་རྒྱབ་སྐྱོར་གནང་མཁན་རེད། འདི་གསར་པ་ཞེ་པོ་ཅིག་ཐོན་ལ་ཟེར་ད་རེད། ད་ལས་འགུལ་འདི་སྤེལ་དུས་ག་ལ་ད་དཔེ་བཞག་ན་ད་རེས་ནིའུ་ཡོག་ལ་ང་རང་ཚོ་ནིའུ་ཡོག་ལ་ཡོད་མཁན་རྒྱུན་ལས་ཁ་ཤས་ཅིག་ཇེག་སན་ཧའིཊ་ལ་ཞུས་ནས་པེ་ཊི་ཤན་ལ་ཕལ་ཆེར་མི་1000གིས་ཉི་མ་གཉིས་ལ་རྒྱབ་སྐྱོར་གནང་འདུག་ནིའུ་ཡོག་ལ་ད་བོད་པ་ཡོད་མཁན་ཅིག་གལ་ཆེན་པོ་འདྲ་པོ་ཅིག་ཆགས་འདུག་ནིའུ་ཡོག་གི་རྒྱབ་སྐྱོར་གནང་དུས་ག་ལ་ད་བྱང་ཨ་རི་ལ་ཤུགས་ཆེ་ཤོས་འདྲ་པོ་དང་བོད་པ་འཛོམས་ས་མང་ཤོས་ཡོད་མཁན་ད་རེས་འདྲ་པོ་དཔེ་བཞག་གནང་བ་ཡིན་ན་གནམ་གཤིས་འདི་འདྲ་ལ་རྣམ་པ་ཚོ་ཕེབས་གནང་འདུག་ག་དེ་སོང་ད་རེས་ང་ཚོས་ད་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ངས་ད་ང་རང་ཚབ་ཞུས་ནས་ང་རང་ཚོ་ནིའུ་ཡོག་ལ་ད་རེས་དམིགས་བསལ་ད་རེས་ལོ་100བཞུགས་པ་དེ་ལ་ནིའུ་ཡོག་གི་ས་གནས་གསར་པ་ཅིག་ད་ས་གནས་དང་ལ་གསར་པ་ཅིག་འགོ་ཁྲིད་ཡ་བྱས། འདིའི་ཐོག་ལ་ད་ང་རང་ནིའུ་ཡོག་ལ་རྒྱབ་སྐྱོར་གནང་མཁན་ཚེ་བརྟན་ལགས་དང་ད་ག་ནང་བཞིན་བློ་དགའ་ལགས་བྱས་སངས་དགའ་ལགས་ཁོ་རང་ཚོ་ལ་ཡར་ཕེབས་རོགས་གནང་། ད་འདི་ང་ཚོ་ཨིན་ཇི་ལ་ཞུས་པས་ན་རེ་ཀོག་ནའི་ཛི་ད་རེས་ས་གནས་དང་ལ་ཚོགས་པ། དེ་ནས་འདི་གཅིག་ཕུལ་ཡ་རེད། ཚེ་ཐར་ལ་ཡག་གི། སར་ཊི་ཕི་ཀེཊ་འདི་རེད། དེ་ང་རང་ཚོ། ཐུགས་རྗེ་གནང་། དང་པོ་དེ་ང་འདི་ཞུ་དགོས་བསམས། ད་ལྟ་TNCལ་བ་བཀྲ་ཤིས་བདེ་ལེགས་ཞུ་ཡས། གང་ཡིན་ཟེར་ན། དུས་རྒྱུན་ང་ཚོ་ལས་འགུལ་ད་སྤྱིར་བཏང་ནས་བོད་པའི་འཐབ་རྩོད་ནང་ལོགས་ལ་ལས་འགུལ་མང་པོ་ཞིག་སྤེལ་བསྡད་ཡོད་རེད་བ། རྟག་པར་ར་ཞིག་ཚང་མ་གིས་ཧུར་ཐག་པ་ཐག་བྱས་ནས་དཀའ་ལས་བརྒྱབ་སྟེ་ཅིག་མི་ཉུང་ཉུང་མ་གཏོགས་མེད་ནའི་རེད་བ། བོད་པའི་ཡིན་ནའི་དཀའ་ལས་བརྒྱབ་ཡས་དང་རྒྱབ་སྐྱོར་བ་ཚོ་ཡིན་ནའི་དཀའ་ལས་བརྒྱབ་ཅིག་ག་དུས་ཡིན་ནའི་ལས་འགུལ་དེ་ད་ཅིག་རྒྱུན་ཆད་མེད་པ་སྤེལ་བསྡད་ཡོད་རེད། དངོས་གནས་ལོ་མང་པོ་ཅིག་རིང་ག་རེད་བ། ཡིན་ནའི་རྒྱལ་ཁ་ཐོབ་ཡས་དེ་དཀོན་པོ་ཞེ་པོ་རེད་བ། ང་ཚོ་རྒྱལ་ཁ་དེ་སྐབས་རེ་སྐབས་རེ་མ་གཏོགས་ཐོབ་ཀྱི་མི་འདུག་བ། འོ་དེ་འདྲ་ཞིག་ཡིན་དུས་ཙམ་པ་ལ་ད། ད་རིང་ཡང་དུས་རྒྱུན་དང་མ་འདྲ་བ་ཅིག་ལྷག་པར་དུ་ནོ་བེལ་གང་ལྟར་ནོ་བེལ་ཞི་བདེ་གི་ཅིག་ཁ་སོགས་རེད་གཟེངས་རྟགས་ཐོབ་མཁན་གྱི་འགོ་ཁྲིད་ཚོ་ཨ་ནི་སའུ་ཐ་ཨ་ཧྥི་རི་ཀ་ལ་ཕ་གིར་འཛོམས་བྱས་ཚོགས་ཆེན་ཚོགས་ཀྱི་ཡིན་ལབ་ཀྱི་ཡོད་རེད། ཨ་ནི་སའུ་ཐ་ཨ་ཧྥི་རི་ཀ་གཞུང་དེ་གིས་རྒྱལ་བ་རིན་པོ་ཆེ་ཡོང་ཆོག་གི་རེད་ལབ་ཀྱི་ཡོད་རེད། ད་དེ་ཧམ་པ་རེད་བ་དེ་གས་དེ། དེ་འདྲས་ཀྱི་ག་དུས་ནས་ནམ་རྒྱུན་ང་ཚོ་གྱོང་ཞུ་རག་བསྡད་ཀྱི་འདུག་ང་རང་ཚོ་གྱོང་རག་བསྡད་ཀྱི་ནང་ལོགས་ནས་གྱོང་ཆེ་ཤོས་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་ས་ཀྱི་ས་ཆ་དེ་གས་དེ་ཉུང་དུ་ཕྱིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཕེབས་ཆོག་ས་ཕེབས་ཐུབ་ས་དེ་གས་དེ་ཉུང་དུ་ཕྱིན་པ་ཡིན་ན། ད་དེ་ལས་གྱོང་ཆེ་ཡང་ང་ཚོ་ཡོད་མ་རེད་བཤད་ནས་བ། ང་ཚོ་གི་ལག་ཆ་ཡོད་ན་མེད་ན་དེ་ཕ་གིའི་ཅིག་ལམ་ཁ་དེ་བཀག་བཞག་དུས་ཙམ་པ་ལ་གྱོང་དེ་བོད་མི་ས་ཡ་དྲུག་ལ་གྱོང་རག་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས། ད་རིང་གི་TNC་གི་ལས་འགུལ་སྤེལ་བ་འདི་གི་གྲུབ་འབྲས་དང་མ་སོན་ནས་ད་ལྟ་གྲུབ་འབྲས་100%་དེ་ལ་སླེབས་མེད་པ་ཡིན་ནའི་ད་ལྟ་ལམ་ཁ་ཆེན་པོ་ཅིག་བརྒལ་བཞག་རེད་བ། ད་ལྟ་དབྱིན་ཇི་ནང་ཡིན་ན་མའིལ་སི་ཊོན་ལབ་ཡོད་རེད་བ། ཅིག་རྡོག་ཁྲེས་ཆེན་པོ་ཅིག་རྡོ་ཆེན་པོ་ཅིག་བརྒལ་ཐུབ་པ་ཆུ་ཆེན་པོ་ཅིག་བརྒལ་ཐུབ་པ་དེ་དཔེ་མ་སྲིད་པའི་གི་གཟི་བརྗིད་ཆེན་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་འདི་གི་ཐོག་ནས། བཀྲ་ཤིས་བདེ་ལེགས་ཞུ་བའི་དང་ཆབས་ཅིག་གང་ལྟར་ང་ཚོ་མཚམས་མཚམས་བོད་པའི་བསམ་བློ་ནང་ལོགས་དང་ད་སྐབས་རེ་ང་ཚོ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་ནའི་བསམ་བློ་ནང་འདི་སླེབས་འདུག་ད་ལས་འགུལ་ག་རེ་བྱས་པ་ཡིན་ན་ད་འདི་ད་ཐོབ་ཀྱི་མ་རེད་ཡུལ་ཤོག་ཡུལ་ཤོག་ལས་སྦྱོར་བ། ད་འདི་མ་ཐོབ་ནའི་བྱེད་ད་བྱེད་པར་ཨུ་ཚུགས་རྒྱག་པ་རེད། ཡིན་ནའི་ད་གྲུབ་འབྲས་ཐོན་དཔེ་ཁག་པོ་རེད། འདིའི་ཐོག་ནས་ངས་གཅིག་སྣོན་པ་ཅིག་ཞུ་སྙིང་འདོད། གང་ཡིན་ཟེར་ན་འཇིགས་མེད་ཨུ་རྒྱན་ལགས་ཡོད་རེད་བ། ཁོ་རང་ང་ལ་ཁ་སང་ཁ་པར་སླེབས། འོ་ད་འདི་ང་ཚོ་གི་ལས་འགུལ་འདི་ཡག་པོ་ཞེ་དྲག་འགྲོ་གི་འདུག་ད་ལྟ། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་སེ་ལེ་བི་རི་ཊི་དེ་འདྲ་མང་སུ་གོ་འདུག་སེ་ལེ་བི་རི་ཊི་ལ་བོད་སྐད་ནང་ག་འདྲ་ཟེར་ལབ་པ་ད། སྐད་གྲགས་ཡོད། སྐད་གྲགས་ཡོད་མཁན། སྐད་གྲགས་ཡོད་མཁན་དེ་འདྲ་མང་སུ་གོ་འདུག་ཟེར་བ། འོ་དེ་འདྲ་བྱུང་ན་ཡག་པོ་འདུག་འོ་དེ་འདྲའི་འཚོལ་རོགས་བྱེད་ཟེར་ན་ནི་ཁོ་རང་ང་ལ་ཁ་པར་སླེབས། ད་ཁོ་རང་བསམ་པ་ལ་ངས་སེ་ལེ་བི་རི་ཊི་མང་པོ་ཞེ་པོ་ཅིག་ངོ་ཤེས་ཀྱི་ཡོད་རེད་བསམ་གྱི་ཡོད་ས་རེད་བ། ངས་སེ་ལེ་བི་རི་ཊི་ངོ་ཤེས་པ་དེ་གའི་ཚང་མ་དེ་ཕིལམ་མེ་ཀར་བསྟན་ཚེ་བརྟན་ལགས་འདྲ་བོ་དང་། ཨར་ཊིསི་ཊི་རིག་རྒྱལ་ལགས་འདྲ་བོ་དང་དེ་འདྲ་ཤ་སྟག་ད་དེ་རེད་བ། ད་ཡིན་ནའི་ངོ་ཤེས་པ་གཅིག་གཉིས་ཀྱིས་ཕྱི་ལོགས་དེ་བ་དེ་ངས་དེ་འདྲ་འདུག་ཁོང་ཚོ་ལ་ངས་འབྲེལ་བ་བྱས་ནས་ད་ཅིག་འདི་མཚན་རྟགས་རྒྱབ་རོགས་བྱེད་ཟེར་ན་ནི་གཅིག་གཉིས་ཅིག་གིས་འདི་ལ་ལན་འདྲ་བོ་བཏང་བཞག་རེད་བ། དེ་དུས་གཅིག་གིས་ལན་ག་རེ་བཏང་འདུག་ཟེར་ན། ཨོ་ད་ཁྱེད་རང་གིས་སྐད་ཆ་དྲི་བ་ད་དཔེ་ཡག་པོ་རེད། ཐུགས་རྗེ་གནང་། ད་ཡིན་ནའི་ང་ཚོ་འདི་པི་ཊི་ཤན་སྙན་ཞུ་དེ་སའིན་རྒྱབ་ཅིག་ཆོ་ཡོད་རེད་པས་ད། དེ་ཅིག་བྱེད་ཀྱི་རེད་པས། ཕན་ཐོགས་ཀྱི་རེད་པས། ལབ་བྱས་དེ་འདྲས་ཅིག་བསམ་ཚུལ་བཏོན་བཞག་རེད་བ། ད་དང་པོ་དཀོན་མཆོག་གསུམ་ད་འདི་ལ་ལན་ག་འདྲས་རྒྱག་དགོས་ན་བསམ། ད་ལན་རྒྱག་ན་རིང་པོ་བྲིས་འོ་དོ་ཡང་གཡུག་བཞག་མེད་ན་བསམ་སོང་བ། ཡིན་ནའི་ཨུ་ཚུགས་རྒྱབ་ནས་ད་ངས་ཁོ་རང་ལ་འགྲེལ་བཤད་ག་རེ་རྒྱག་ཡིན་ཟེར་ན། འདི་དུས་རྒྱུན་ཡིན་ན་ང་ཚོ་སྤྱིར་བཏང་ནས་སྙན་ཞུ་མཚན་རྟགས་བསྡུ་རུབ་བྱས་དང་དེ་འདྲས་མང་པོ་ཅིག་སྒང་ལ་སྐབས་རེ་གྲུབ་འབྲས་མ་ཐོན་པ་དེ་འདྲས་མང་པོ་ཡོང་གི་འདུག་ཟེར་ཡང་ཟེར་བ། ཨ་ནི་ཁོ་རང་གིས་དཔེ་མཚོན་ཅིག་ག་རེ་བཞག་གི་འདུག་ཟེར་ན། ཨ་བཱས་ཀྱི་མི་ས་ཡ་1་གི་རེད་བ་མཚན་རྟགས་བསྡུས་བྱས་མཐའ་མ་དེ་ལ་གང་བྱུང་མ་སོང་བ་ཟེར་བ། འོ་དེ་འདྲས་འདྲ་བོ་ཅིག་དཔེ་མཚོན་འདི་ད་ཁོ་རང་ཅིག་རྒྱུ་མཚན་མེད་པ་རེད་མི་འདུག་གོ། ཨ་ནི་ད་ལྟ་བསམ་བཏང་དུས་ཙམ་པ་ལ། དུས་རྒྱུན་ཡིན་པ་ཡིན་ན་ང་ཚོ་མཚན་རྟགས་བསྡུ་རུབ་དང་ལས་འགུལ་མང་པོ་ཅིག་དམིགས་ཡུལ་འདི་མཐོ་པོ་ཞེ་པོ་བྱས། ང་རང་ཚོ་གི་ས་སྟེང་སྒང་ལ་ཅིག་རྐྱེན་རྩ་དེ་མ་བཟོས་ནས་བསླང་ཐུབ་པའི་སྦྱོར་བ་འདི་རྐྱེན་རྩ་འདི་ཉུང་ཉུང་དམའ་བོ་ཅིག་བྱས། ཨ་ནི་མ་བསྙབ་དུས་ག་ཚོད་མོ་ག་ཚོད་སྤུངས་པ་ཡིན་ནའི་བསྙབ་ཀྱི་མ་རེད་བ། ཡ་གི་ལ་དེ་འདྲས་ཀྱི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་འདི་ག་རེ་འདུག་ཟེར་ན་ཐབས་ཇུས་ཀྱི་དཀའ་ངལ་རེད་ཤག་བྱས་ཙང་ད་རིང་འདི་ལ་མ་འདྲ་བ་ཅིག་ང་རང་གིས་དོ་སྣང་བྱུང་ཡས་བྱས་པ་ཡིན་ན་ཐབས་ཇུས་དེ་ལོགས་ཀ་རེད་ཤག་རྩ་བའི་ཚང་མ་དམིགས་ཡུལ་གཅིག་པ་རེད། ཀུན་སློང་གཅིག་པ་ཡག་པོ་ཡོད་རེད་བ། དཀའ་ལས་ཚང་མས་རྒྱག་གི་ཡོད་རེད། ཡིན་ནའི་ད་རིང་འདི་ལ་ཐབས་ཇུས་མ་འདྲ་ཞིག་འདུག་གང་ཡིན་ཟེར་ན་ད་རིང་གི་ང་ཚོ་གནོན་ཤུགས་སྤྲད་ས་དེ་སའུ་ཐ་ཨ་ཧྥི་རི་ཀ་གཞུང་ལ་གནོན་ཤུགས་སྤྲད་ཀྱི་མི་འདུག་ད་རིང་TNC་གི་ཐབས་ཇུས་ནང་ལོགས་ལ་གནོན་ཤུགས་སྤྲད་ས་དེ། འདི་ལས་དམའ་བ་སྐྱེས་བསྡད་མཁན་གྱི་ཤིང་ཏོག་རེད་བ། ནོ་བེལ་གྱི་བྱ་དགའ་བཞེས་མཁན་འགོ་ཁྲིད་ཚོ་ལ་གནོན་ཤུགས་སྤྲད་ཡ་རེད་ཤག་ཁོ་རང་ཚོ་ལ་གནོན་ཤུགས་སྤྲད་ཡ་དེ་ཞེ་དྲག་གི་ཁོང་ཚོ་གསོག་གི་རེད་བ། ལས་སླ་གི་རེད་བ། དེ་འདྲས་ཀྱི་ཐོག་ནས་ད་རིང་དེ་ལ་ཐབས་ཇུས་ནམ་རྒྱུན་དང་མ་འདྲ་བ་ཡག་པོ་ཞིག་འདུག་དེ་འདྲས་ཡིན་དུས་ཨ་ནི་ལས་འགུལ་སྤེལ་བ་ཡིན་ན་རྒྱལ་ཁ་ཐོབ་ཡས་ཀྱི་རེ་བ་དང་མ་སོང་ནས་ནམ་རྒྱུན་ལས་ཞེ་དྲག་གི་ཆེ་ཡ་འདུག་ཟེར་བ། འདི་ལབ་བྱས་ཁོ་རང་དེ་འདྲས་ཀྱི་ལན་བཏང་ཡས་བྱུང་། བྱས་ཙང་ང་རང་ངོས་ནས་ད་གང་ལྟར་བག་ཆགས་ཆེ་ཤོས་འདྲ་བོ་འདི་ད་རིང་གི་ལས་འགུལ་ནང་ལོགས་ལ་ཐབས་ཇུས་དཔེ་མ་སྲིད་པའི་ཡག་པོ་ཅིག་བཏིང་ཤག་བྱས་ཙང་ཚང་མ་ལོག་ལ་ད་ཅིག་དཀའ་ལས་ཚང་མས་རྒྱབ་དགོས་རེད། འདི་ལ་ཐུགས་རྗེ་གནང་ཞུ་ཡས་རེད། དེ་རེད་བ། ཡིན་ནའི་ད་རིང་ཐབས་ཇུས་ཡག་པོ་བཏིང་བ་སོང་ཙང་རྒྱལ་ཁ་ཆེན་པོ་ཅིག་ལ་ངོས་འཛིན་ཞུ་འདུག་འདི་ཐུགས་རྗེ་གནང་ཞུ་ཡས་ཡིན། འདི་ནས་ད་ཅི་འཇིགས་མེད་ཨུ་རྒྱན་ལགས་ལས་འགུལ་སྐོར་ཅིག་མར་མགྱོགས་པོ་ཞིག་གསུངས། ད་འདིའི་སྐོར་ངས་ག་གེ་རིང་པོ་ཞུ་གི་མེད་ཙང་གཅིག་དངོས་གནས་ཞུ་དགོས། ད་ནས་འདི་ལས་འགུལ་འདི་དངོས་གནས་གྲུབ་འབྲས་འགྲོ་ཡ་གཅིག་དོན་ཆེན་བསྟན་རྡོར་ལགས་གསུངས་ནང་བཞིན་རེད། ཁོ་རང་ད་ང་རང་ཚོ་འཇམ་དཔལ་རིན་མ་སང་ཏག་ཏག་ཅིག་སྒྲུབ་ཐུབ་པ་བྱས་ནས། དེང་ལ་འདི་ང་ཚོ་ཚོགས་གཙོ་འཇིགས་མེད་ཨུ་རྒྱན་ལགས་རང་གིས་ཐབས་ཤེས་གནང་ཡ་དང་། མི་དེ་བསྟུན་ཡ། མི་དེ་རྣམ་པ་ཚོས་གཟིགས་སོང་དེ་སྐུ་པར་མང་པོ་ཞིག་ཐོན་སོང་། འདི་ཚོ་གང་ག་གསར་པ་རེད། འདི་ངས་བོད་པའི་ངོ་ཅོག་རྒྱབ་སྐྱོར་བྱེད་མཁན་དང་སྐུ་མདུན་རྩར་ག་དུས་ནས་ཅིག་ཡོང་གི་འདུག་ཨ་ཅིག་གི་མ་ཤེས་ཡོང་བ། གང་ག་འཇིགས་མེད་ལགས་རང་ཕར་ཚུར་ཚུར་ཁ་པར་དང་ཡང་མ་ཐབས་ཤེས་བྱས། དཔེ་མ་སྲིད་དངོས་གནས་ཅིག་ག་ཚོད་རེད། ཚོགས་པ་ཅིག་གིས་དེ་འདྲའི་ཅིག་རང་བཙན་ལས་འགུལ་གྱི་ཚོགས་པ་ཅིག་གི་ཚོགས་གཙོ་དངོས་གནས་འཇོན་ཐང་དེ་ད་ནི་ང་ཚོ་ག་གས་ཕྱག་རོགས་ཞུས་ཡོད་རེད། རེད་པ། ཏན་ཏན་དངོས་གནས་ཡིན། ཁོ་རང་མཉམ་དུ་ང་ཚོ་སུའི་ཙར་ལན་ནས་དེ་ཚོ་རི་མོ་དང་དེ་ཚོ་གང་གའི་ཐོག་མཁས་པ། ཀྲིས་ཊོཕ་བེ་སུ་ཤེ་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་མ་ཞུས་ཀ་མེད་སོ་ཞིག་ཁྱེད་ཀྱིས། ད་དེ་ངས་ད་ལྟ་གོང་དུ་ང་ཚོ་ཚོགས་གཙོ་གསུང་ཡ་དེ། དེབ་དེ་ལས་ཀ་བྱས་བཞག་པའི་ཐོག་ལ་ཡ། ཁོ་རང་གིས་འགྲེལ་བཤད་ཨུ་ཙམ་ཅིག་བརྒྱབ་སོང་། དངོས་གནས་འདི་ཐོག་ལ་ཡ་དཀའ་ངལ་ཞེ་པོ་བསྐྱོན་གནང་རེད། ཚོགས་གཙོ་ལགས་བྱས། རྒྱལ་མཚན་ལགས་བྱས། ང་རང་ཚོ་ད་བོད་རང་བཙན་རྒྱལ་ཡོངས་ལྷན་ཚོགས་ཀྱི་ཚོགས་མི་ཚང་མ་གི་ཕྱོགས་ག་ས་ག་ལ་བསྡད་མཁན་ཚང་མ་གི་ཧུར་ཐག་འབད་ཐག་གནང་བྱས། དེ་ད་རིང་གྲུབ་འབྲས་མ་སོང་ན་ཡ་གྲུབ་འབྲས་དངོས་གནས་ཡག་པོ་ཅིག་ཐོན་ཏེ། ད་རིང་ཕི་ན་ལ་ཡ་རྒྱ་མི་གི་ནུས་ཤུགས་ག་ཚོད་བསྟན་ན་ཡང་འདི་ནང་ནས་ཡང་ང་ཚོ་གི་ཚོགས་འདུ་འདི་སྐོར་ལ་ཚོགས་འདུ་འདི་བཀག་ཐུབ་ཡ་བྱུང་བ་རེད། ཡིན་ན་ཡང་ད་ལྟའི་ཚོགས་གཙོ་གི་འགྲེལ་བཤད་རྒྱག་པ་ནང་བཞིན་ཚོགས་འདུ་བཀག་པ་ཙམ་གྱིས་ཕན་ཐོགས་ཀྱི་མ་རེད། ཚོགས་འདུ་འདི་ཡང་བསྐྱར་ཚོགས་དགོས་ཀྱི་ཡོད་རེད། ཚོགས་ས་གི་ཐོག་ལ་ཡང་མ་འོངས་པ་གི་ལས་ཀ་བྱེད་ཕྱོགས་སྒང་ལ་ཡང་ཚོགས་འདུ་འདི་དེ་ནི་རོམ་ཟེར་ད་ཨི་ཊ་ལི་ས་ཆ་ལ་ཚུགས་རོགས་གནང་ཟེར་ནས་ད་ལྟ་མུ་མཐུད་ནས་འདི་ལས་འགུལ་འདི་འགྲོ་བསྡད་ཀྱི་ཡོད་རེད། ཨོ་དེ་ཚོ་དཔེ་མ་སྲིད་ཀྱི་ད་བྱ་སྤྱོད་ཡག་པོ་དང་། དངོས་གནས་ང་རང་ཚོ་རང་བཙན་རྒྱལ་ཡོངས་ལྷན་ཚོགས་ངོས་ནས་ལས་ཀ་དངོས་གནས་ད་ལྟ་བར་དུ་ཡ་ལོ་15་ནང་ལ་ཡ་དངོས་གནས་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་ཡ་དངོས་གནས་ལས་འགུལ་ནུས་པ་ཅན་གྱི་བོད་པ་གི་སྤེལ་ཐུབ་སོང་བསམ་པ་དེ་ང་རང་ངོས་ནས་ཚོར་བ་དེ་འདྲ་ཞིག་ཡོད། དེ་དེ་ནི་ཚང་མ་ང་ཚོ་ཡ་དགའ་བསུ་